Hello, welcome back to my channel. ཨ་ནི་དེ་རིང་ང་ཚོ་ཕེ་མི་ལི་ཚང་མ་འཛོམས་ནས་སར་རོ་ཇི་ནི་འགྲོ་འདོད། ངེད་ཀྱི་ཕེ་ཝ་རི་ཊི་མར་ཀེ་ཊི་ལྡི་ལི་ལ། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ད་ཚང་མ་ཡོད་འདུག་ཚང་མ་ཡོད་འདུག་སེཊ་དེ་ཚོ་ཡག་པོ་རེད། དངོས་གནས་དེ་ཡིན། ཨ་ཡ་ཨོ་ཏྲ་ཏ་ཏ། ཟིང་ཟིང་ཆགས། དེ་ལྟར་འགྲོ་གི་མི་འདུག་དེ་ཚོ་ད་ག་རང་རྩེད་མོ་རྩེ་ནས་བསྡད་དེ་ཤི། ད་ལོ་འདི་ལ་ངུ་ནས་འདི་ཉོས་ད་ལ་ནས། དེ་རིང་ཡང་སན་ཌེ་རེད་ཤག་འོ་དེ་བཞིན་ང་ཚོ་ཡོད་བིར་དུ་ཡོད་ཤག་ཡོ། དེ་བུ་དེ་ད་ཌན་སི་དཔེ་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ང་ཚོ་ལྟ་ནས་བསྡད་བསྡད་པ་གཞན་པ་ད་རི་ཀོཌ་བྱས་ཁོ་རང་དྲན་པ་བརྗེད་ཤག་ག་ཡིན་ན་ལོ་འདི་ལ་ཡོད་ར། ཨ་ནི་སྤུ་གུ་ཡོད་ཚ་ནས་ཧ་གོ་གི་ཡ། འཁྲབ་ཏོ་འཁྲབ་ནས་ཉན་གི་མི་འདུག་ཨ་ནི་ང་ཚོ་ནང་ལོག་འགྲོ་ཡིན། བི་ཌིའོ་རྒྱག་རག་མ་སོང་། ཨ་ནི་ནེག་སི་སྒོ་ནས་ང་ཚོ་སར་རོ་ཇི་ནི་འགྲོ་ཡིན། འོ་དེ་ནེག་སི་ལ་སླེབས་རེད། ནེག་སི་ལ་ན་ད་ལྟ་བརྙན་ཐུང་ཁོ་རང་ལ་སླེབས་ཡོད་ད་ལོ། སི་ཀིབ་མ་བྱེད་མ་གཏོགས་ལས་ཆ། དེ་ཨ་མ་ང་ཚོ་སྒོ་ནས་ཡ་སར་རོ་ཇི་ནི་འགྲོ་དུས་ཁ་སང་ཡ་ཤོ་པིང་ཡག་པོ་བྱས་རག་མ་སོང་། གཅིག་གང་ལ་ང་ཉི་མ་ག་ཚོད་10་ལ་གྲོལ་ཡ་ར། ཆུ་ཁྲུས་སོགས་མི་འདུག་ད། ཡང་མ་འགྲོ་ནས་ང་རང་ཆུ་ཁྲུས་སོགས། ཚོང་རྒྱག་མང་པོ་རག་ས་མ་རེད། ཨ་ནི་འོ་དེ་བྱས་ནས་དེ་བློ་འདི་ལ་དང་ཡ་ཇ་ཡང་འགྲོ་ས་རེད། ཕ་གི་ལ་ལས་ཀ་ཡོད་ར། ཨ་ནི་ང་ཚོ་སྤུན་ཀྱག་བུ་མོ་ལ་སྒུག་སྡོད་ད་ལྟ། སྤུན་ཀྱག་བུ་མོ་ལས་རང་ཉིད་མཉམ་དུ་ང་ཚོ་ཁྲོམ་ས་ལ་འགྲོ་ཡ་རེད། ཨ་མ་ང་ཚོ་སྔོན་ལ་ང་ཚོ་ཁྲོམ་ས་ལས་ཀ་མང་པོ་ཡོད་ར། འོ་དེ་བྱས་ནས་དེ་ད་ལྟ་ངས་ཀྱི་པི་ལི་མི་ཊེ་ཤན་ད་ལྟ། ཌིས་ཀ་སི་ཡོད་བྱེད་དུས། ཌིས་ཀ་སི་ཡོད་བྱེད་དུས། ཌིས་ཀ་སི་ཡོད་བྱེད་དུས་ཁ་ཤས་ད་ཁ་ཤས། ཨ་མ། ག་རེ་གོ། ལེག་པིས་གོ་ལ་སྟེ། དེ་ཚོ་ཚང་མ་ཉོས་ཚར་ད། ངས་ལ་བར་གར་ཟ་ཡ་མི་ལེན་ཟ་ཡ་ལ་སྟ་ར། དེ་ཚོ་ཚང་མ་ཉོས་ཚར་ད། ད་གཞན་པ་གོ་ལེ་འདུག་ད་ཡ་ཧོཊ་ཝིང་སི་གོ་ལེ་འདུག་ལེག་པིས་ལ་ན་ཧོཊ་ཝིང་སི། ཡོད་འཇོག་དེ་ཤི་གྱོ། པོབ་ཀོན་ཟ་དེ་ཤི། པ་ལ་བྲེ་ནང་ར་ར་འོ་དེ་ཟ་དེ་ཤི། ད་ལའིན་མང་པོ་འདུག་ད་ར། ལའིན་འདི་ག་སྟོ་ཡོད་མང་པོ་སྐོར་གི་འདུག་ལས་ཀ་བྱེད་ཀྱི་ཡོད་ཉོབ་ཏོ་འདུག་ད་ཨ་མའི་བཏང་ངེ་རེད་ཤི་ང་གོ་ནས། དེ་པ་ལ་ནི་ཏོས་ལ་སྟ། ང་ཚོ་ཨ་ཅེ་བེག་ལ་ཁྱེར་ར་དེ། ཏོས་ལ་ཟ་དེ་ཤི། ཡིན་པུ་ལ་མ་ཨ་པ། ཞིམ་པོ་དེ། ད་ཨ་མ་ཨ་ཅེ་དེ་ཧོཊ་ཝིང་སི་ལེས། ཨ་མ། ཞིམ་པོ་དེ། ད་ཧོཊ་ཝིང་སི་རག་ས་ད། ཕའི་ནལ་ལི་རག་ད་ཨ་མ་ལ། ང་ཚོ་ནང་སླེབས་ཚར་ཡིན། ད་ཨ་མ་ང་གཉིས་ག་རེ་ཉོས་འདུག་སྟོན་འོང་ལ། ཞུ་ཉོས་ཏེ། ཇི་གོ་ཚང་མ་འདུག་འདི་ཚང་མ་ཉོས། ཁ་སང་འདི་ཚང་མ་གཅིག་ཨེ་འདྲ་གཅིག་ཉོས་ཡིན་གྱི་ར་ཨ་མ་ང་གཉིས། རེད། ད་སྒོ་ནས་ཐེངས་མ་གཉིས་ཆགས་རེད་ཡོ། ག་ཡིན་ན་ང་ལྡི་ལི་སླེབས་ར་ཡ་མ་རེད། འོ་དེ་བྱས་ནས་ང་ཉོས་ཡིན། སར་རོ་ཇི་ནི། My favorite market སར་རོ་ཇི་ནི་ན་ག་ལ་ཡ་ཆ། ཨ་མ་ཨ་ཅེ་རེད་ཆ། ཨ་མ་ཨ་ཅེ་སྟོན་ད། ག་རེ་འདུག་སྟོན་ད། ང་ལ་ཕིང་ཉོ་བ་འགྲོ་ཡིན་པ། ཨ་མ་ལ་དྲན་པ་བརྗེད་ཤི། ད་ང་ག་ཚོད་སེལ་ཕི་ཞིག་འདུག་ཧ་གོ་འདུག་ཨ་མ་ལ། ཨ་མ་ཨ་ཅེ་དེ་གོས་ཐུང་དེ་ཉོས་སོང་། དེ་ཉོས་སོང་། སྒོར་མོ་ག་ཚོད་སྤྲད། 200། 250། 200་སྤྲད། 250། 200་སྤྲད། 200་སྤྲད་ཡིན་ལ་སྟ་ཕ་ཤ། ཨ་མ་200་སྤྲད་རེད། བེག་ཐུང་མ་མ་ཐད་ར་ག་ཐད། ཨ་ནི་གཉིས་པ་དེ་དེ། གཟིགས་པད་མོ། ད་ལ་ད། མ་གཟིགས་པ་གི་ལ་ལ་གཟིགས་དེ། ཧབ་ཏོ། གཟིགས་ཉེ་རེད་གི་ན། ཡག་པོ་ཞིག་འདོན་ན་འདོན་ན། ཨ་ཀོ་ཧུ་མོ་མོ་ན། མ་རེད་པ་ལ། པ་ལ་ཨ་ཅེ་རེད། ཨ་མ་ཧུ་མོ་ཆི་མ་རེད་པ་ལ། 250་སྤྲད་རེད་པ་ལ་གི། པེ་ཤ་ཚང་མ་དྲན་པ་མི་འདུག་ད་གོ་ནས་ཧ་གོ་གི་འདུག་ཟེར་ལ་ཡི་ལ་ཡི་ཆེ་བ། ཨ་ནི་ཨ་མ་ང་གཉིས་མེ་ཅིག་མེ་ཅིག་རེད། ག་ཡིན་ན་ང་འདི་གྱོན་དགོས་བསམ་ཟེར། ཨ་མ་བི་ད་ག་རང་གྱོན་ཏེ་གཞན་པ་གྱོན་ཡ་ཅོའི་སི་མི་འདུག་ར། ང་ད་ཅོའི་སི་ཡོད་ར། ཡིན་ནའི་བི་ང་འདི་གྱོན་ནས་འགྲོ་ཟེར། ཁ་སང་སར་རོ་ཇི་ནི་ཉོ་རྒྱུ་ར་ཨ་མ་ང་གཉིས་ར། རེད། ཁ་སང་ཉོ་ཉོ། ཨ་མ་ཉོས་ས་ང་ནའོ་འགྲོ་ས་ར། ཨ་ནི་ཀ་ལར་འདི་པར་པལ་ནའོ་འགྲོ་སོ་འདི་ཉོས་པ། ཨ་མ་ཉོས་ས། ཨ་ནི་འདི་ཨ་མ། ད་ནི་ལ་ས་ངས་KFC་ལ་ཨ་མ་འདི་ཟ་ཡ་ལ་ཉོས། ཧོཊ་ཝིང་ཟ་ཡ་ལ་ཉོས་འཇོག་འདུག་ཤེས་ཉོས་ན་ཡ། བར་གར་ཟ་ཡ་ཡིན་གྱི་ཁྲེ་ཟ་ཡ་ཡིན་ན་ཡིན་ད་ར་བི་རི་ཡ་ནི་བོག་སི་ལ། བར་གར་ཟ་ཡ་ཡིན་ད་ཟེར་ལ་ས་ལ་ཡོད་འདི་ཟ་ཡ་ལ་ཉོས་གོ་ནས་ང་ལ་ཡོད་ཟ་ཐུབ་མ་སོང་། ཨོ་ཁེ་ཕུ་རེ་ངོ་ཆོ་རེ། དེ་ང་བེ་ཇུ་དེ་ཉོས་ཡིན། ཚང་མ་སྙེ་མ་ཁུམ་བསྡད་ཤག་ད་ལྟ་ཀོ་ལི་ཊི་ཨེ་འདི་ཡག་པོ་འདུག་པཱ་ལགས་ང་གཉིས་གཅིག་པ་ཉོས་ར་250་ལ་ཉོས་རེད། ཧ་ཅོ་རེད་གོང་ཉུང་ཉུང་ལ་རག་གི་མི་འདུག་ས་རོ་ཇི་ནི་བི་མེང་ག་ཧོ་ག་ཡ་ལ་ཡ་ཇ་ག་ཞིག་ག་སུ་མ་ནི། ཨ་ནི་དེ་བི་ཉོས་ཅི་རེད་ཤག་སེ་ཊན་ག་ཅི་ཡོད་དེ་ཉོས་པ་ཉོས་སེ་ཊ། ངས་ཕུལ་ཉོས། ང་ཚོ་མུམ་བའི་ལ་ཞེ་དྲག་ཕུལ་ཡུ་སི་ཡོད་མ་རེད་ད་ཡིན་ནའི་བི་ཡོད་དེ་ག་ཡིན་ཉོས་ལབ་ན། ང་ད་ལྟ་ལས་ཀ་བྱེད་ས་ལ་ཁྲོམ་ས་ལ་ལས་ཀ་བྱེད་འོ་ར་ཏིས་ཏིས་བཟོ་དེ་ཊེག་ག་གོ་ར་འོ་དེ་ལ་དེ་ཚོ་གྱོན་ནས་འགྲོ་ཡང་པ་གཞན་པ་གྱོན་ཡང་ཁོ་རང་མི་འདུག་ཨ་ནི་དེ་སུ་བ་ཅིག་ཉོས་ཅིག་རེད་ད། འོ་དེ་སྒོར་མོ་300་སྤྲད། དེ་ཚོ་ཚང་མ་མཉམ་དུ་ཉོས་300་སྤྲད་ར་སྒོར་མོ་300་རེད། 300་སྤྲད། ད་ཨ་མ་ཡི་དེའི་སྣང་བ་འགྲོ་དེ་ཉོས་རེད། དེ་ང་ད་ཀ་ལར་དང་མེ་ཏོག་ཚང་མ་སྣང་བ་འགྲོ་ས་ར་དེ་ཕུལ་རེད་ཤག་འོ་དེ་སྣང་འགྲོ་མ་སོང་ཧཱཕ་ཡོད་ན་ཡ། ད་སྟབས་ཚིག་ཡ་ནི་གྱོན་ར། ཁྲོམ་ས་ལ་གྱོན་ཡ་ཆེད་དུ་ཉོས་རེད་དེ་ད་ཚང་མ་ཡིན། གཞན་པ་སེཊ་དེ་ཚོ་ཡོད་ད་ག་སེ་འདྲ་འགྲོ་ད་དེ་གོས་ཐུང་རེད། དེ་བི་གསུམ་སྤྲད་རེད། 300་སྤྲད་གསུམ་ལ་རེད་300། དེ་ཚང་མ་300་སྤྲད། ཨེ་འདི་གཉིས་ཉོས་ཡིན་ཟེར། ཨ་ནི་འདི་ག་རེ། ཨ་ལས་འདི་ཇ་ཡང་ལ་ཉོས། ཇ་ཡང་མི་འདུག་ཁ་སང་ས་རོ་ཇི་ནི་འགྲོ་འདུག་ཇ་ཡང་ཡོད་ར་འོ་དེ་ཕྱིན་ནས་ཇ་ཡང་ལ་ཅེས་ཉོས་ཡོད་མ་རེད་ཁ་གོ་ཤོ། ཁོ་མི་འདུག་བ་བི་ཡ་ཉོས་ཡིན་པ་ཉོས། ཁོ་སྣང་བ་འགྲོ་གི་རེད་འགྲོ་ཡི་མ་རེད་ཧང་ཨེ་འདི་གའུ་ད་ཡོད་མ་རེད་ངས་ཉོས་ཤེས། ཤོག་དེ་ཉོས། འདི་སྒོར་མོ་ག་ཚོད་སྤྲད་ཡིན། འདི་ཧ་ཚོད་རེད་ས་ང་ཁོ་ལ་འདི་དྲན་པ་ཅིག 250། 250། ཨོ་ཨ་མ་དྲན་པ་ད་དེ་250་སྤྲད། པཱ་ལགས་ལ་ཨེ་འདི་གཅིག་ཉོས་ར་ད་ད་ལྟ་དེ་འོ་དེ་སྒོར་མོ་300་སྤྲད་ད་ཀོ་ལི་ཊི་འོ་དེ་ཡག་ག་ཡིན་ཟེར། ཁོང་ལ། ང་སྔོན་མ་ཡོད་ས་རོ་ཇི་ནི་འགྲོ་རུ་ཅ་དམ་ཁྱད་པར་ཡོད་ད་དེང་སང་ཡོད། ཁྱད་མཚར་ཅིག་ངོ་ཚ་ཡིན་འགྲོ་ཅིག་ད་ཧ་བ་འཇོག་ཚ་བོ་ཆགས་ཤིག་ཨེ་འདི་ཅ་འཐུང་འདུག་ཡོད། ཨ་ནི་འདི་ཇ་ཡང་ང་ནི། ཀ་ལར་ཨེ་འདི་གའུ་འགྲོ་ཤོད་ཤ་ལ་ཡོད་བྱམས་པོ་འདུག་ཡོད། འདི་ད་སྒོར་མོ་200་སྤྲད་ཡིན་གྱི་ར། 200་མེད་ནང་ཅིག་200་ཀི་ལོ། 200། 200 200། ཊི་ཤར་ལ་200་ལ་ནི་ཏག་ཏག་ཡོད། པྲི་ཉོ་རྒྱུ་ལ་250་འགྲོ་ཆེ། དེའི་བི་ད་ཇ་ཡང་ལ་རེད་200་སྤྲད་ཡིན། ཁོ་ད་ལྟ་ལས་ཀ་བྱེད་དུས་ཀ་ལར་ཨེ་འདི་ཉོས་ན་ཡག་ཤོས་རེད་ཤག་ཡོད་ཤ་ལ་བྱམས་པོ་འདུག་ཀ་ལར་ཨེ་འདི་ཉོས་ན་ཡག་ཤོས་རེད་ཤག་བཟོ་བོ་བྱས་ཡོད་ལ་ཚང་མ། བྱམས་པོ་འདུག་ཨ་ནི་ང་ཚོ་བློ་འདོད་ལ་ད་ག་ཤོར་པའི་ནང་ལོ་བསྡད་འདུག་གི། གྲགས་པ་དཔེ་ཟིན་འདུག་ར། ཁྲེབ་ཏོ་འཁྲབ་ནས་ང་ཚོ་བློ་འདོད་ལ་ཡོད་ཁྲེབ་ཏོ་རེད་ད། ཨ་མ་ལ་ནི་ཉན་འདི་ལ་སྤུ་གུ་ཁྲེབ་ཏོ་མ་འཁྲབ་ན་སུ་ཁྲེབ་ཏོ་འཁྲབ་ཀྱི་རེད་ལེར། ནི་དཀར་པོ་མཉམ་དུ། སེར་པོ་མཉམ་དུ་དཀར་པོ་ལེན་པོ་ཡོད་ར། སེན་ཊར་ཕའིབ་སྙིང་རྗེ་མོ་ཨ་མ་ཡི་ཅོས་བྱས་ཏེ། སྙིང་རྗེ་མོ་ཏག་ཏག་འགྲོ་ཡོད་ས་རེད་ད་ར། རིང་དྲགས་ཡིན་མེད་ས་རེད། གོ་ནས་ཨེ་འདི་ལ་ཡ་ཅིག་ད་སྤུ་གུ་ཆེན་པོ་ཆགས་ཡི་རེད། ཆེན་པོ་ཉོ་རིང་པོ་ཡ་འདི་ཆེན་པོ་དུག་ལོག་ཆེན་པོ་ཉོ་དགོས་ལས་ད། གོ་ནས་དེ་ཚོ་ད་ཁ་ལོ་རེ་མང་པོ་འདང་གི་མ་རེད་ཡ་ས་རུང་སྙིང་ལ་ཅིག་འོ་དེ་ཕྱིན་ནས་གྱོན་ནས་གཡུག་བས་ད། གཡུག་བས་ན་ཨར་ཚ་ཉོ་ཐོང་རུ་གོ་ནས། ཉ་འདི་ཨ་མ་བྱས་རེད་ཤག་ཨ་མ་སྟོན། ཨ་མ་ག་སུཊ། སུཊ། སུཊ། ཨེ་འདི་འགྲོ། ཨེ་འདི། སྔོན་མ་ཉོས་ཚར་ཨ་མ། སྤུན་ཀྱག་བུ་མོ་ཡི་ཁྱེར་འགྲོ་ཤག་ཨ་ནི་གོས་ཐུང་དེ། གོས་ཐུང་། གང་ཅི་ག་ཅ་ལ་ལ། གང་ཅི་ག་ཅ་ལ་ད། གོས་ཐུང་ཡོད། ད་ཡག་པོ་འདུག་དེ་བི་ཀོ་ལི་ཊི་ཡོད། ཨ་མ་གྱོན་གྱི་རེད་ད་བས་འདི་སུཊ་དེ་འདུག་ཨ་མ། ཡ་ད་དེ་བི་ཨ་མ་ཨ་ཅི་རེད། འོ་དེ་སྒོར་མོ་ག་ཚོད་སྤྲད་རེད། 300་སྤྲད་རེད་ར། ག་ཚོད་སྤྲད་རེད། 250། 250་སྤྲད་རེད། 250་རེད་ས། ཨ་ད་ཨུ་ནི་ཇང་མ་ངོ་། ངོ་བ་མོ་ར། འོ་དེ་ངས་ཅི་རེད། ཨོ། ཇང་མ་ཡི་ཧུ། འོ་སུ་ཐ་ཇ་མོ། ཨོ། ཨ་ལེ་སྤྲད་ར་སྤྲད་ར། ན་ཇ་སམ་ཤ་ངོ་མེ་མོ། ཨོ། སུཊ། ཐ་སུ་ཇང་ངོ་མེ་མོ། ཨོ་ནན་ངོ་མོ་ཧུ། ཨེ་ཁོ་མེ་ཨོ་ཀ་ལར་ཕུལ་ཤི་ཇང་ངོ་ཧུ། ཇ་ཧང་། ཐ་སུ་ཤུ་ནན་ངོ་ཤོ་མོ། ཨ་ལེ། འདི་ངས་ཅི་རེད་ས། འདི་ངས་ཅི་རེད་ས། ཐ། འདི་ངས་ཅི་རེད་ས། ང་རང་ཇ་ཤུ་ཀ་ཏང་ཅ། ཨ་མ་ཨ་ཅེ་ཏིས་ཆེ་ཡོད་རེད་ས། ཨ་མ་འདི་ཉོས་ཤི། ཀ་ཏང་ཅ་ན་ཇ། ཀ་ལར་ལྟ་ན་ནི་ཨ་མ་ཀ་ལར་འདི་ཀ་ལར་ངས་ཅི་འདྲ་བོ་མཐོང་གི་འདྲ་བོ་དེ་ཞིག་ངས་ཅི་རེད་ས། ཨ་མ་ཨ་ཅེ་ཆེན་མོ་ཨ་མ་འདི་ཉོས་ཤི་གཅིག་པ་ཅི་ས། གཅིག་པ་གི་ལ་ནི། སྒོར་མོ་250། ཨོ་ནི་ན་འཇུ་ཀ་ངོ་ཤི་མེ་མོ། ཨ་ལེ། ཡིན་ས་རང་། ཡིན་སྲིད་ངོ་ཤོ། ཨུ་ཡིན་ནི་ཡིན་སྲིད་མ་ནི་ལ། ན་ལེ་ན་ལེ། ནི་ཇང་ཡིན། ན་ལེ་ཨུ་ནི་ཇང་ཡིན། ཨ་ནི་དེ་ཨ་མ་ག་ཅིག་རེད་འདི། ཨ་མ་ཅིག་སྙིང་རྗེ་མོ་ཉོས་ང་ཉོས་མེད་དེ། གོང་ཆེན་པོ་ལ་ཡོད་འོ་དེ་ཞིག་ནས་ང་ཉོས་མེད་ཕངས་ས་ཉོས་ཨ་མ་ལ་ཉོས། མང་གི་ར་ཡི་ག་ཨ་མ་འདི་ཉོས་ང་ཉོས་ངན་འགྲོ་ས་ང་རང་པེ་ཤ་ཕངས་ས། སྒོར་མོ་ག་ཚོད་སྤྲད་ལ་ད་འདི་སྒོར་མོ་400་སྤྲད་རེད་ཡོད་ཤི་ག་གོང་ཆེ་ར་ཤི་སྒོར་མོ་400། འདི་ཨ་མ་དེ་སེཊ་སྙིང་རྗེ་མོ་ག་འདི་སྒོར་མོ་400་སྤྲད། སྒོར་མོ་650་ལ་སོ་བ་650་ནས་བཅག་ནས་400་ཆར། ངའི་ཉེ་སྒོ་སྟོན་ན་འདུག་ར། དེ་བི་སྟོན་དང་། དེ་གཅིག་འདི་ཉོས། དེ་ལྟར། སྙིང་རྗེ་མོ་འདུག་ ཨ་མ་གྱོན་ན་འགྲིག་གོ་ཉོས་ཚང་མ་ཡག་པོ་ཡག་པོ་ཉོས་ར། གཞན་པ་གྱོན་ཡ་ཡོད་མ་རེད་ད་ལགས་ལ་ཡོད་གཅིག་གྱོན་རྒྱུ་དེ་རང་གྱོན་དེ་ར་ཨ་མ་དེ་བཟོས་འདི་དོ་ཉོས་ཅེ། ཨང་ཅུ་མ་དང་ཨ་མ་ལ་400་400་སྤྲད་དེ། གོང་ཆེ་ཅ་མ་སི། ཅ་ན་ད་ང་བི་ཉོས་འོ་སོང་། དེ་ཉོས་ཅེ། ང་ད་གུ་རུ་ཨེ་འདི་རོ་གྱོན་ནི་འགྲོ་སོ། ང་ལ་ཡོད་ད་ཡོད་ད་ལ་གཅིག་མ་གཏོགས་མེད་འདི་འགྲོ་ཨོ་ཕི་སི་ལ། དེ་གཅིག་ནི། དེ་སྒོར་མོ་ག་ཚོད་སྤྲད། 200་སྤྲད་ར་ཡེ་འཇོག་ས་དུ་སྔོན་ལ་ཡ། 350་ལ་ཟེར་ར་ངས་ཡ་250་སྤྲད་དགོས་ལ་ཡིན་ད་ར། ཁོ་ནི་བསམ་བློ་ཡག་པོ་བཏང་ན་འདི་སྒོར་མོ་200་ལ་ར་ཡེ་རེད་བསམ་སོང་ཡ་200་ལ་ཡིན་ད་ར། ཁ་ཆེ་བཏང་ཟེར་ར། ཁྱེད་ཡ་ཁ་བདག་པོ་རྒྱག་ཡིན་ད་ར་སྔོན་ལ་250་ལ་ས་ལ་250་ལ་སྤྲད་དོ་ཁྱེད་200་ལ་ཡེ་ད་ལ་ནི་བྲོས་བྲོས་ཡིན་ད་ར་སྤྲད་ཟེར་ལ་ཟེར། ང་རང་ཡིན་འདི་དེ་ཡིན་ཅེ། ད་འདི་ཇ་མ་གཅིག་ཉོས་ཐེབས་ཏེ་ཉོས་འདི་ད་ཐེབས་ཏེ། སྒོར་མོ་ག་ཚོད་སྤྲད་ཤག་ལོ། སྒོར་མོ་ ང་ཟེར་ར་མ་ཟེར་ཤེས་ཀྱང་། ཁྱེད་ཧ་མ་ཟ་ཨ་མ་ཧ་མི་འདུག་སྒོར་མོ་འདི་དང་ཤོས་དང་ཤོས་འགྲོ་བ་དང་ཟེར་དུས་ཉོས་སྒོར་མོ་100་སྤྲད་ཡིན་བསམ། 150་རེ་100་ཡིན་ན་སྤྲད་འདི་ཐེབས་ཏེ་འོ་ར་ཉོས་ང་ཤོང་གི་རེད་ཧ་མ་སྟེ། ཤོང་ས་མར་ད་འོ་ནུ་གསུམ། ཧ་མ་སྟེ་འདི་ཉོས་ཐེབས་ཏེ་འོ་ར་ཉོས། ཨེ་འདི་ཇ་མ་འགྲོ་ང་ལ་ཡོད་ད་ཡོད་ཇ་མ། ཇ་མ་སུ་ཉོས་པ་འདི་ད། སྣང་བ་འགྲོ་འགྲོ་མ་སོང་ན་འགྲོ་ཡ་ད་འགྲོ་ཟེར། ཞེ་དྲག་ཧང་སང་ཡ་ད་འགྲོ་མ་སོང་། ནན་པོ་ཡོད་གོ་ནས་ང་ལ་སློབ་གྲྭ་བ་ཅིག་ཇ་མ་འགྲོ་གོ་ནན་པོ་ཡོད། འདི་པཱ་ལགས་ཀ་ཅིག་རེད་ལས་ང་ཚོ་པཱ་ལགས་ཀ་ཅིག་པཱ་ལགས་འདི་འདི་དང་ངའི་ཧ་སན་ང་ཚོ་ད་འདི་ཉོས་འདུག་འོ་དེ་གཅིག་པ་འདི་ལ་བཟོས་ཡ་ངའི་ཧ་སན་ང་ཅིག་མེ་ཏྲེ་རེད་ལ་འདི་སྒོར་མོ་300་བྱས། ཆང་འདི་དང་རྩ་སྒོར་མོ་300། ཆང་འདི་དང་རྩ་ ངའི་ཧ་སན་ང་ཅིག་250་བྱས། ངས་ལ་པཱ་ལགས་ཉོས་རོགས་དེ་སྐབས་སུ་ང་ཧ་སན་ང་ཅིག་དྲན་མ་སོང་། ཨ་ནི་ལགས་སུ་ལ་དྲན་འདུག་བ། ཨ་ནི་གོང་ཁྱད་པར་རེད་ཤག་ཡིན་ངོ་དེ་ཅག་དེ་མ་དེ་མ། ཨ་མ་གིས་དེ་གྱོན་ནས་ལྟ་འོ་ལ་སོང་དུས་ཁྱེད་ཚོ་ལ་སྟོན་གོ། དེ་དེ་ནས་ཡོད་ཤོག་དེ། གྱོན་གྱོན་གྱོན་མི་ཧ་མ་སོ་ཐེབས་དེ་ཉོས་ཡིན་ད་ནང་ནང་ལོ་གྱོན་དང་། ད་ག་སོབ་དེ་མོ་སྐད་བཏང་མི་གི་སྐད་བཏང་བྱེད་དོ་ཨེ་དེ། ཨེ་དེ་གྱོན་ནས་འགྲོ་ཡ་ཡག་པོ་ད་དེ་འབྱོར་དེ་མེད། སྒོར་མོ་3500་ལ་ཡོད་ཅག་སྒོར་མོ་ག་ཚོད་སྤྲད་འདི། དང་ཚོ་ཁོ་རང་སྒོར་མོ་200་སྤྲད་ར། 200་རེད། ཨ་ནི་དེ་གུ་དུམ་འདི་གཅིག་ཉོས་ཡིན། ཕུ་མ། གྱོན་རྒྱུ་གྱོན་མི་ཡོང་མ་སོང་ཨེ་འདྲ་འགྲོ། འདི་རྒྱབ་རྒྱུ་འགྲོ་གའུ་ཡོད་མ་རེད་ད་ར་ཁོ་ཨེ་འདྲ་གའུ་མེད་རེད་བསམ་སོང་། ཡང་ད་ལས་ཀ་བྱེད་དོ་ཨེ་འདྲ་གྱོན་ན་ཡག་ཤོས་རེད་ཨ་འགྱིག་རྒྱབ་དོ་ཨེ་འདྲ་བྱས་ནས་འཐེན་བཞག་ཡ་ཡོད་ར། ནི་དེ་ཡི་ར་འགྱིག་གི་ཡ། ཁོ་ཚོ་བྱས་ནས་ང་ཨེ་འདྲ་འགྲོ་ཡག་པོ་མཐོང་གི་འདུག་ཧ་མ་ཤོང་གི་ཡོད་ཤོང་གི་མེད་ཧ་ཤོང་གི་ཡོད་གི། སྐམ་པོ་བྱེད་གི། ཕུ་མ་ཅིག་ཉོས་ཡིན་དེ་250་སྤྲད་ཡིན། ཨ་ནི་ང་ཚོ་དུག་ལོག་ད་ག་རང་བཟོ་སོང་སྟོང་པ་བྱས། སྟོང་པ་བྱས། ང་ད་ཡོ་ཡོད་མང་པོ་ཉོས་འོ་བསམ་ནས་འགྲོ་ཉོས་ར་མ་སོང་མང་པོ་ར། ཉོས་ར་མ་སོང་ལ་ནི་ད་ཁ་ལོ་ད། པེ་ཤ་གཉིས་ཚང་མ་བཟོ་སོང་ཡ་ཉོས་ར་མ་སོང་ལ་ནི་གི་དྲིས་མ་རེད་ཡ་ཡིན་ན་གི་ང་རང་ཡོད་ཤི་ནང་སོང་ཧང་སང་ཡོད་ད་གང་མ་སོང་ད་འདི་ར་འདི་ར་འགྲོ་ཡ། ཁ་སང་འགྲོ་དུས་བ་དཔེ་ཡག་པོ་འདུག་ད་ར་འོ་དེ་སྐབས་སུ། ཕྲུ་གུ་གི་དེ་ཆུང་འདུག་ར། ལོ་འདི་ལ་ཡ་ཁྲེབ་ཏུ་འཁྲབ་ནས་ཡ་ཇོག་པོ་ཇོག་པོ་སླེབས་ན། ནི་དེ་རིང་བརྙན་ཐུང་ཨེ་འདི་འགྲོ་རེད་ཨ་ནི་ཨ་མ་གི་ཨ་མ་ཡོ་ནའིཊ་སུཊ་དེ་ཚོ་ཤོང་གི་འདུག་ཤོང་གི་མི་འདུག་ལྟ་ཡ་ལ་བཟོ་དེ་ཁྱེད་ཚོ་ལ་སྟོན་གོ། དེ་ཨ་མ་ཏག་ཏག་ཤོང་གི་འདུག་གོས་ཐུང་ད་ཤོང་གི་རེད་ལས་འདུག་གྱོན་ཡ་མེད་ལ་ཤོང་ཡ་ཡིན་ཤ་རེད་ལ། ཨེ་འདི། ཧ་ཟེར་མ་རེད་ཤ་ནས་ཡ་ཡ། འདི་ཤོང་སྟ། དེ། ཏག་ཏག་རེད་ཤག་ཨ་མ་ལ་ལེན་པོ་འདུག་ཡ། དེ་དེའི་ཀ་ལར་དེ་ཨ་མ་ཆེད་དུ་རེད། གཞན་པ་དེ་དེ་ཚར་པོ་འདུག་བསོད་ནམས་ཆེ་གི་ཡོན་ཏག་ཏག་རེད་ཤག་ངའི་བུ་མོ། དེ་ཏག་ཏག་རེད་ཤག་བཀྲ་ཤིས་མོ། ཁུཤ། ཁུཤ་ཁུཤ། ཁུཤ་ཁུཤ་ཁུཤ། གོས་ཐུང་ད་ལྟ་ཡང་ར་མེད་ལ་སུ་ང་ཡ་སྐམ་པོ་ཡོད་ལ་སུ་བ་ད་ཤོང་གི་རེད་ལ་སུ། ཨོ་ཤི་ཁྲིག་གིན་ལན། ཐའོ་ནི་རི་ཀ་ཅི་ལ་ང་ནི་ཟེ་མོ་ཚོགས་དེ་ལན་ཐ། ཁྲིག་གིན་ལན་ཤི། དེ་ཏག་ཏག་རེད་འདུག་ལ་གཞན་པ་དེ་ཡ་ཁྲིག་ས་བ་དེ་ཡག་པོ་སེ་མི་འདུག་ལ་སུ། ད་ང་བེག་ལ་སྟོན་ཡ་གྲྭ་པ་ཅིག་བྱ་བེག་ལ་དེ་ཉོས་སྙིང་རྗེ་མོ་མཐོང་། Mind your own business. ཨོ་དེ། ངས་ཉོས་པ་དང་ཁྱི་ཡིན་པ་དེ་སུ་དྲག་པོ་ཆགས། ཡག་པོ་འདུག་ནག་འགྲོ་སོ་པྲིན་སྒང་ལ་དཀར་པོ་སྒང་ལ་ཡོད་ཨེ་འདི་ཀ་ལར་འགྲོ་སྙིང་རྗེ་མོ་འདུག།